བོད་ནང་ལ་ད་ས་ཡོམ་བྱུང་བ་དེ་དིང་རི་འདྲ་བོ་ཆ་བཞག་ན་ཚེག་བདུན་དང་གཅིག་མགོ་ལོག་ལ་ཚེག་ལྔ་དང་ལྔ། དེ་འདྲ་འདྲ་བོ་ཅིག་ས་ཡོམ་བརྒྱབ་བྱས་ཚང་མས་མཁྱེན་མཁྱེན་པ་རེད། ད་རྒྱ་ནག་གིས་འདི་ཆབ་སྲིད་ལ་བསྒྱུར་བ་འདི་ང་ཚོས་ད་ཚང་མས་ཀྱིས་ཤེས་ཀྱི་ཡོད་རེད། ང་ཚོ་བོད་པས་ཚང་མས་ཤེས་ཀྱི་ཡོད་རེད་བ། ཡིན་ནའང་ང་ཚོ་རྒྱལ་སྤྱིའི་སྟེང་ལ་ཕར་སྟོན་ཐུབ་དགོས་ཡ་འདི་ང་ཚོའི་གི་ལས་འགན་རེད་བསམ་གྱི་འདུག་ད་དཔེར་ན་ཆ་བཞག་ན་སྔོན་མ་2010ལ་ཡུལ་ཤུལ་ལ་ས་ཡོམ་བརྒྱབ་དུས་ས་ཡོམ་བརྒྱབ་ཚར་བའི་རྗེས་ལ་རྒྱ་ནག་གིས་ག་རེ་བྱས་ཡིན་མེད་དང་། ད་ལྟ་རྒྱལ་སྤྱིའི་གི་རྒྱབ་སྐྱོར་བྱེད་རྒྱུར་རྒྱབ་སྐྱོར་རོགས་པ་གི་དངུལ་རེད། མང་པོ་ཅིག་རྒྱ་ནག་གཞུང་གིས་དེ་ཚོ་དངུལ་དེ་ཚོ་མང་པོ་ཅིག་ཕར་ག་ལ་བར་ད་ང་ཚོ་བོད་མི་ཚོ་ལ་མ་རག་པ་བྱས། ཁོ་རང་ཚོ་གིས་འདི་བེད་སྤྱོད་ལོག་པ་བཏང་བ་འདི་ཚང་མས་ཀྱིས་མཁྱེན་མཁྱེན་པ་རེད། འདི་བྱས་ནས་ད་ལྟ་ང་ཚོའི་གི་རྒྱ་ནག་གཞུང་ལ་ད་ལྟ་ས་ཡོམ་གྱི་ཁུལ་གྱི་ད་གྲོང་གསེབ་རེད། ཚང་མ་ལ་རྒྱལ་སྤྱི་གི་རྒྱབ་སྐྱོར་རེད། རོགས་རམ་རེད། ཚང་མ་ཡིན་གཅིག་མིན་གཅིག་ཕར་བཏང་རོགས་བྱེད། ད་ག་ནང་བཞིན་གསར་འགོད་པ་ཡིན་ན་ཡང་རེད། འདི་ཁོ་རང་ཚོ་ཕ་གི་ལ་བཏང་རོགས་བྱེད། གསར་འགོད་པ་ཕ་གི་ལ་མ་བཏང་བ་འདྲ་ཅིག་ཡིན་ན་ད་ཅི་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། རྒྱ་ནག་ཁོ་རང་ཚོ་གི་ཅིག་བརྙན་ཐུང་ཁ་ཤས་ཅིག་བདམས་བྱས་མར་བཀྲམ་བཞག་རྒྱུ་འབྱོར་བ་ད་ག་རང་རེད། ད་ཁ་སང་ཉེ་ཆར་གྱི་ང་ཚོ་བརྙན་ཐུང་དེ་འདྲ་གཟིགས་པ་འདྲ་ཅིག་ཡིན་ན། ཨ་མ་ལགས་ཅིག་གིས་ཞི་ཅིན་ཕིང་གི་པར་དེ་ཡར་སྒྲིག་བཅུག་ཡ་ལ་སོགས་པ་དང་། རྒྱ་མི་དམག་མི་ཅིག་གིས་བོད་པ་ཕྲུ་གུ་ཆུང་ཆུང་ཅིག་ལ་དཔེ་བྱམས་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་འདྲ་བོ་ཅིག་རྒྱ་མི་གི་ཆབ་སྲིད་ད་ལྟ་ས་ཡོམ་འདི་ཉི་མ་དང་པོ་ཁོ་རང་ནས་ཆབ་སྲིད་ལ་བསྒྱུར་བཞག་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་རྒྱ་ནག་གིས་ལོ་ཁ་ཤས་ཤིག་སྔོན་ནས་ཤིས་ཙང་ཤིས་ཙང་ལབ་ཡ་དེ་ཤུགས་ཆེན་པོ་རྒྱག་ཡ་དེ་ས་ཡོམ་བྱུང་བའི་གི་ཉིན་མོ་དེ་ནས་ད་ག་རང་ཤིས་ཙང་ལབ་ནས་དཔེ་ཤུགས་ཆེན་པོ་ཅིག་བརྒྱབ་སོང་བ་རྒྱ་ནག་གིས། ད་ད་ལྟ་ས་ཡོམ་བདུན་དང་ཚེག་གཅིག་ཚེག་བདུན་དང་གཅིག་ལབ་ཡ་དེ་རྒྱ་ནག་གིས་ཚེག་དྲུག་དང་བརྒྱད་ལབ་ཀྱི་ཡོད་རེད། སྤྱིར་བཏང་ཚེག་དྲུག་དང་བརྒྱད་དང་ཚེག་བདུན་དང་གཅིག་ལ་ཁྱད་པར་ཚེག་གསུམ་མ་གཏོགས་ཡོད་མ་རེད། འདུག་ལྟ་ན་རོ་ཚེག་གསུམ་དེ་གལ་ཆེན་པོ་མེད་སྐྱོ་འདྲ་བོ་ཞིག་ཡོད་རེད། ཡིན་ན་ཡང་འདི་ཚེག་གསུམ་འདི་གལ་ཆེན་པོ་ག་ཅིག་ཆགས་ཡོད་ལབ་ན། ད་ལྟ་ཕལ་ཆེར་2015ཡིན་ས་ཡོད། 2015ལོ་ལ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོ་རང་ཚོ་གི་འདི་འདྲའི་རི་ཛོ་ལུ་ཤན་འདི་འདྲ་ཅིག་བྱུང་ཡོད་རེད། འདི་ནང་ལ་ག་རེ་ཡོད་ལབ་ན། གལ་སྲིད་ལུང་པ་གཅིག་ལ་ས་ཡོམ་ཚེག་བདུན་ལས་ལྷག་བརྒྱབ་ཡོད་ན། འདི་ལ་ལུང་པ་ད་ག་རང་གི་རྒྱབ་སྐྱོར་ཤུགས་ཆེ་སྤྲད་དགོས་ཡ་དང་། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་རྒྱབ་སྐྱོར་སླེབས་དགོས་ཡ་ཅིག་འདི་གི་ཁོ་རང་ཚོ་གྲོས་ཆོད་ཅིག་བཞག་ཡོད་རེད། ད་འདི་ཨ་རི་གི་ཚན་རིག་པ་གིས་ད་ལྟ་ས་ཡོམ་འདི་ཚེག་བདུན་དང་གཅིག་བཤད་ཀྱི་ཡོད་རེད། རྒྱ་གར་ཚན་རིག་པ་གིས་ཚེག་བདུན་དང་གཅིག་བཤད་ཀྱི་ཡོད་རེད། རྒྱ་ནག་གིས་ཉི་མ་དང་པོ་ནས་བྱས་ནས་ད་ལྟ་བར་དུ་ཚེག་དྲུག་དང་བརྒྱད་རང་ལ་ཨུ་ཚུགས་བརྒྱབ་ནས་བསྡད་ཡོད་རེད། ད་འདི་དོན་དག་ག་རེ་རེད་ལབ་ན། འདི་ང་ཚོ་རྒྱལ་སྤྱིའི་གི་རྒྱབ་སྐྱོར་བཀག་ཡ་དང་། ད་ད་ལྟ་ཉེ་ཆར་ཉི་མ་གཉིས་གསུམ་ཞིག་གོང་ལ་རོ་བ་ང་ཚོ་བོད་པའི་གི་ད་ལྟ་ད་སྤྱི་ཚོགས་དྲ་རྒྱ་བར་ནང་ལ་དེ་འདྲའི་གནས་ཚུལ་བཀྲམ་མཁན་ཕལ་ཆེར་མི་22དེ་འདྲ་ཅིག་འཛིན་བཟུང་བྱས་འདུག་ཁོང་ཚོ་ལ་ག་རེ་བཤད་འདུག་ལབ་ན། ཁྱོད་ཚོ་གིས་དཀྲོག་གཏམ་རྒྱག་གི་འདུག་ད་འདི་ཁོང་ཚོ་དཀྲོག་གཏམ་མ་རོ་བ་སྙིང་རྗེ། ཁོང་ཚོ་གིས་གནས་ཚུལ་འདི་མར་སྟོན་ཡ་ཐབས་ཤེས་བྱེད་ཀྱི་ཡོད་རོ། འདི་ལ་དཀྲོག་གཏམ་རྒྱག་གི་འདུག་ལབ་ནི་འཛིན་བཟུང་བྱས་ཡོད་རོ། ད་ལྟ་ཉེ་ཆར་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ངོས་ནས་འདི་སྒང་ལ་གསར་འགོད་གསལ་བསྒྲགས་ད་ལྟ་ཕལ་ཆེར་ཕྱི་ཚེས་12ཞོགས་ཀས་དེ་ལ་གསར་འགོད་གསལ་བསྒྲགས་བཏོན་ཡོད། རྒྱ་ནག་གིས་འདི་ཆབ་སྲིད་ལ་བསྒྱུར་གྱི་འདུག་ད་ང་ཚོས་ཀྱིས་ད་རིང་འཛོམས་དགོས་ཡ་འདི་འདི་གཅིག་འདི་བྱས། གཉིས་པ་འདི་ལ་ད་ལྟ་ཆུ་ཚན་རྒྱག་ཡ་འདི། ད་ད་ལྟ་བོད་ནང་ལ་རོ་བ་ད་ལྟ་ཉི་མ་གཉིས་གོང་ལ་ད་ལྟ་གནས་ཚུལ་ཅིག་ཐོན་ཡོད་རེད། ཆུ་ཚན་ད་ལྟ་དེ་ནས་ལྔ་ལ་ཌེམ་ལྔ་ལ་དེ་འདྲ་སེར་ཀ་ཡོད་པ་དང་དེ་འདྲའི་དཀའ་ངལ་ཞིག་ཐོན་ཡོད་རེད། ད་དེ་ང་ཚོ་ས་གནས་ཀྱི་མི་མང་ལ་ཉེན་ཁ་ཚ་བོ་ཅིག་ཆགས་བསྡད་ཡོད་རེད། ཌེམ་ལྔ་སེར་ཀ་ལབ་དུས་ག་ལ་འདི་ཆུ་དེ་འདྲའི་སྦལ་ཏིན་ལབ་དགོས་རེད། ད་དེ་འདྲའི་བ་ཀེཊ་གཅིག་གཉིས་ཀྱི་སྐད་ཆ་མ་རེད་བ། འདི་ཉེན་ཁ་ཚ་བོ་རེད་བ། ད་སྔོན་མ་ད་ལྟ་ང་ཚོ་སྐྱེ་རྒུ་མདོ་ལ་ས་ཡོམ་གྱི་རྗེས་ལ་ང་ཚོ་གྲོང་གསེབ་ལ་དཀའ་ལས་ག་ཚོད་སྤྲད་ཡོད་རེད། གཞུག་གུ་ཁང་པ་ཏག་ཏག་སྤྲད་ཡོད་རེད། རྒྱ་མི་གིས་སྤྲད་ཡོད་མ་རེད་བ། ཚང་མས་མཁྱེན་མཁྱེན་པ་རེད། ད་འདི་ད་ལྟ་འདི་ཌེམ་འདི་ཚོ་གི་འདི་སྒང་ལ་ད་ང་ཚོའི་ངོས་ནས་རྒྱ་མི་ལ་འབོད་སྐུལ་ཞུ་ཡ་ལ་འདི་ལ་གཟབ་གཟབ་གནང་རོགས་གནང་། ད་འདི་ལ་ལས་འགུལ་ད་ག་འདི་ལ་བཟོ་བཅོས་ག་འདྲས་ཅིག་ཐབས་ཤེས་ག་རེ་བྱེད་དགོས་ཡོད་ན་མི་མང་ལ་དཀའ་ལས་མ་ལས་ཡ་གི་འདི་གཅིག་བྱས། ད་ག་ནང་བཞིན་གྱི་གནས་ཚུལ་ཕྱི་གསལ་ནང་གསལ་སྤྲད་རོགས་གྱིས། བོད་ནང་ལ་གནས་ཚུལ་ཕྱི་གསལ་ནང་གསལ་ད་ལྟ་མི་ད་ཁ་སང་ཉི་མ་དང་པོ་དེ་ལ་126གྲོངས་སུ་ལབ་ཀྱི་ཡོད་རེད་བ། ང་ཚོའི་གི་སྨོན་ལམ་ལ་ད་མི་གང་ཉུང་ཉུང་ཅིག་གྲོངས་ཡོད་ན་ལབ་ནས་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད། ཡིན་ནའི་བདེན་པ་དེ་བདེན་པ་མ་སྟོན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་ག་ནང་བཞིན་ང་ཚོའི་བོད་རང་བཙན་སློབ་ཕྲུག་ཚོགས་པ་ངོས་ནས་ད་ལྟ་བར་དུ་བོད་ཀྱི་འཐབ་རྩོད་ལ་འཚེ་མེད་ཞི་བའི་ལམ་ལ་ད་ལྟ་བར་དུ་ང་ཚོའི་ངོས་ནས་གང་ཐུབ་ཐུབ་ཤུགས་རྒྱག་ཡོད། མ་འོངས་པ་ལ་ཡིན་ན་ང་ཚོ་འཚེ་མེད་ཞི་བའི་ལམ་གྱི་ངོས་ནས་བོད་ཀྱི་འཐབ་རྩོད་ལ་ང་རང་ཚོའི་ངོས་ནས་ནུས་པ་གང་ཐུབ་ཐུབ་ཤུགས་རྒྱག་གི་ཡིན་ལབ་ནས་ད་ལྟ་འདི་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་ངོས་ནས་ཚོགས་གཙོ་གིས་གསུངས་པ་དེ་འདི་འདྲའི་འདྲ་བོ་ཞིག་འདུག་འདི་འདྲའི་བཀའ་སློབ་ནང་ལ་འདི་འདྲའི་གསུང་བཤད་འདྲ་བོ་ཞིག་འདུག་ད་ ད་ལྟ་ང་ཚོ་འདི་ལ་ད་ཅིག་སྐད་འབོད་བྱེད་ཡ་དེ་ད་སྤྱི་བཏང་བྱས་ན་མི་ལ་བསམ་ཚུལ་ལ་དེ་འདྲ་མི་འདྲ་ཡོང་གི་ཡོད་རེད། ད་ལྟ་ང་ཚོས་སྐད་འབོད་བརྒྱབ་ན་ས་གནས་ལ་གནོད་གི་རེད་ལབ་ཡ་ད་དེ་འདྲའི་གི་མི་མང་ཁ་ཤས་ཀྱི་བསམ་ཚུལ་འདུག་འདི་བསམ་ཚུལ་དེ་ལ་ང་ཚོས་གུས་བརྩི་ཞུ་གི་ཡོད། ཡིན་ན་ཡང་རྒྱ་མི་གིས་ང་ཚོ་ཁ་བཙུམ་ནས་བསྡད་བསྡད་ན། རྒྱལ་སྤྱིའི་སྟེང་ལ་ང་ཚོའི་གི་གནས་ཚུལ་འདི་ཕར་ཚུར་སྤྱི་ཚོགས་དྲ་རྒྱ་ངོས་ནས་རེད། ག་འདྲའི་ངོས་ནས་རེད། ཕར་བཀྲམ་མ་ཐུབ་ན། རྒྱལ་སྤྱི་གིས་ག་རེ་བསམ་གྱི་ཡོད་རེད། རྒྱ་ནག་གཞུང་གིས་གསར་འགྱུར་བཏང་བ་འདི་ད་ག་རང་ལ་བསྡད་བཞག་ང་ཚོའི་གི་རང་དབང་ལུང་པ་ལ་འདི་འདྲའི་གསར་ཅིག་གི་གལ་སྐུ་ཅིག་ཕར་ཚུར་མ་བཤད་པ་འདྲ་ཅིག་ཡིན་ན། རྒྱ་མི་གིས་བཤད་རྒྱུ་གནས་ཚུལ་འདི་ད་ག་རང་ག་ལ་ང་ཚོ་གི་འདོད་པ་ཡོད་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་གང་ཡིན་ལབ་ན་རྒྱ་མི་གིས་ད་ལྟ་གནས་ཚུལ་མར་བཀྲམ་རྒྱུ་ཚང་མ་རྒྱ་མི་དཔེ་ཧང་སང་ཡ་གི་བཀའ་དྲིན་ཆེན་པོ་འདྲ་བོ་ཞིག་སྟོན་གི་འདུག་དྲང་པོ་བཤད་ན། ང་ཚོས་ས་ཡོམ་བརྒྱབ་པ་ནས་བྱས་ནས་བརྙན་ཐུང་། ད་ལྟ་སྤྱི་ཚོགས་དྲ་རྒྱ་གི་ད་ལྟ་ཕྱི་རྒྱལ་ཁག་གི་གསར་འགྱུར་ཁག་དེ་ཚོ་གིས། སྤོབས་པ་མཐོན་པོའི་ངོས་ནས་ཤིས་ཙང་དང་ཤིས་ཙང་། སི་ཀ་ཙེ་དང་སི་ཀ་ཙེ་དེ་འདྲ་ལབ་ནས་བཤད་ཀྱི་འདུག་ཤིས་ཙང་མ་རེད་བ། ང་ཚོ་བོད་རེད་བ། ཊི་བེཊ། ད་རྒྱ་ནག་དམར་ཤོག་གིས་ཤིས་ཙང་ལབ་ན་ད་ཁོ་རང་ཚོ་གི་ཆབ་སྲིད་དང་འདི་སྒང་ལ་བྱེད་ཀྱི་ཡོད་རེད་བ། རྒྱལ་སྤྱིའི་གི་གསར་འགོད་པ་གིས་ཤིས་ཙང་ལབ་ཡ་དེ་ང་ཚོ་འདི་ལ་མཐའ་གཅིག་ཏུ་མོས་མཐུན་མེད། ད་ང་ཚོ་ཚང་མས་ཀྱི་སྤྱི་ཚོགས་དྲ་རྒྱ་རེད། ད་ལྟ་བར་དུ་ང་ཚོ་དཔེར་ན་འགྲེམས་སྟོན་ཁང་ལ་ཟླ་བ་གཉིས་གསུམ་ཅིག་ང་ཚོ་སྐད་བརྒྱབ། གཟའ་ཉི་མ་རྟག་པར་སྐད་བརྒྱབ། ཤོག་གུ་བཀྲམ་བྱས་རོགས། ང་ཚོ་མི་མཚམས་རེ་50། མཚམས་རེ་100། སྙིང་རྗེ། མི་50་100་སྐད་འབོད་ཡོང་མཁན་ཚང་མ་གཟའ་ཉི་མ་ལ་དེ་ལྷོད་ལྷོད་བྱས་ནས་བསྡད་མཁན་འགྲོ་གི་ཡོད་རེད་བ། ཡིན་ན་ང་ཚོ་བོད་ཀྱི་ངོ་བོ་ཁོ་རང་མེད་པ་བཟོ་ཡས་ཀྱི་བསམ་བློ་བཏང་གི་ཡོད་རེད་བ། རྒྱ་ནག་གཞུང་གིས། ད་འདི་ཡང་ང་ཚོ་གི་ཚང་མས་ཀྱི་ད་སོ་སོ་སོ་ལས་འགན་ཡིན་བསམ་ཡ་རེད་རོ། འདི་ལ་ང་ཚོའི་ཚོགས་པའི་སུ་འདྲ་ཅིག་ཡིན་ན་ཚོགས་པ་གི་མི་བོད་ང་ཚོ་མི་མང་ལ་བྱེད་དགོས་རེད་ལབ་ནས་གནོན་ཤུགས་སྤྲད་ཆོག་གི་ཡ་མ་རེད། དེ་འདྲའི་སུ་གཅིག་ལ་ཚོགས་པ་ཁག་ལ་ཡང་ང་ཚོ་གནོན་ཤུགས་སྤྲད་ཆོག་གི་མ་རེད། འདི་ང་ཚོ་བོད་མི་བཙན་བྱོལ་ལ་ཡོད་མཁན་གྱི་སོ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 ་བསམ་བློ་བཏང་ནས་སོ་སོ་གི་ལས་འགན་ག་རེ་ཡིན་ན་འདི་སོ་སོ་སོ་བསམ་བློ་བཏང་ནས་སོ་སོ་ཐག་གཅོད་བྱེད་ཡ་རེད། ཨ་ནི་འདི་འདྲ་འདྲ་བོ་ཅིག་ད་ང་ཞུ་ཞུ་ད་ཡང་ཅིག་བཤད་མཁས་པ་ཞེ་དྲག་མེད་དུས་རོ། ཡ་མཚམས་རེ་བཤད་སྟངས་ནོར་ན་དེང་སང་མི་གི་ལམ་སང་ཁོ་རང་འདི་བྱེད་ཀྱི་འདུག་ཨ། དེང་སང་སྤྱི་ཚོགས་དྲ་རྒྱ་ནང་ལ་རོ། དངོས་གནས་ད་སོ་སོ་ངོས་ནས་ད་ཅིག་སེམས་ཤུགས་ཀྱིས་ད་ཅིག་གང་ཐུབ་ཅིག་གང་དྲག་དྲག་བཤད་ཡ་ཐབས་ཤེས་བྱེད་ན་ཡ་རོ། དེང་སང་སྐད་ཆ་ཆུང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 ་ལ་འདི་བྱེད་ཡ་དེ་ང་ཚོ་བོད་པའི་སྤྱི་ཚོགས་ད་རང་དབང་ལུང་པ་ལ་ཅིག་འགྲོ་སྟངས་འདྲ་བོ་ཆགས་བཞག་བཞག་ང་རང་འདྲ་བོ་ཆ་བཞག་ན་ཁ་སང་ས་ཡོམ་བརྒྱབ་པའི་གི་ཉི་མ་དང་པོ་དེ་ལ་དཀོན་མཆོག་བོད་ནང་ལ་མདོ་དབུས་ཁམས་གསུམ་གྱི་བོད་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་གི་འདི་བྱེད་སྟངས་འདི་ཚོ་མཐོང་རོགས། ང་དངོས་གནས་སེམས་པ་མེ་ཊོ་ནང་ལ་འགྲོ་གི་ཡོད། དེ་དུས་ང་རང་མིག་ཆུ་ཤོར་འགྲོ་ཤོར་འགྲོ་བྱས་སོང་། གང་ཡིན་ལབ་ན་ང་ཚོ་བཙན་བྱོལ་ནང་ལ་ཕར་མཛུབ་གུ་བཙུགས་ཚུར་མཛུབ་གུ་བཙུགས་བྱེད་བསྡད་ཀྱི་ཡོད་རེད་བ། བོད་ནང་ལ་དཀོན་མཆོག་ཁམས་པ་སྐད་རྒྱག་མཁན་འདུག་ཨ་མདོ་སྐད་རྒྱག་མཁན་འདུག་དབུས་གཙང་སྐད་རྒྱག་མཁན་འདུག་བརྙན་ཐུང་ནང་ལ་མཐོང་ཡ་འདུག་དཀོན་མཆོག་ཁོང་ཚོ་གིས་ང་ཚོ་ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་དབུས་གཙང་ཡིན་ཤེས་ཀྱི་མི་འདུག་ད། ང་ཚོ་བོད་རིགས་སྤུན་ཟླ་ཕ་གི་ལ་མྱངས་བསྡད་ཡོད་རེད། ང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་མྱངས་བསྡད་ཡོད་རེད། འདི་འདྲ་ཤེས་ཀྱི་འདུག་དཀོན་མཆོག་ང་རང་འདྲ་བོ་ཅིག་ན་རོ་མེ་ཊོ་ནང་ལ་འགྲོ་དུས་འོ་འདི་བརྙན་ཐུང་འདི་ཚོ་མཐོང་རོ་མིག་ཆུ་ཤོར་འགྲོ་ཤོར་འགྲོ་བྱས་སོང་། དཀོན་མཆོག་ང་ཚོ་བཙན་བྱོལ་ནང་ལ་ཉེ་ཆར་ད་ལྟ་ཏིས་ཅིག་ལྷིང་འཇམ་པ་འདྲ་བོ་ཅིག་འདུག་གཞན་དཀོན་མཆོག་ཉེ་ཆར་ང་ཚོ་བཙན་བྱོལ་ནང་ལ་འདི་འདྲའི་ཕར་མཛུབ་གུ་བཙུགས་ཚུར་མཛུབ་གུ་བཙུགས་བྱེད་བསྡད་ཀྱི་འདུག་ད་ང་ཚོ་ལངས་ཕྱོགས་ག་རེ་ཡིན་མིན་གྱི་འདི་ལ་ཁྱད་པར་ཁྱོན་ནས་ཡོད་མ་རེད། ང་ཚོ་གི་དགྲ་བོ་འདི་རྒྱ་ནག་རེད། འདི་ང་ཚོ་ཚང་མས་ཀྱི་ཧ་གོ་དགོས་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དགྲ་བོ་རྒྱ་ནག་ལ་མཛུབ་གུ་བཙུགས་བྱས་རོ་ང་ཚོ་མཉམ་དུ་ཤུགས་རྒྱག་དགོས་རེད་ད། ཤུགས་མ་རྒྱག་པ་འདྲ་བྱས་ན་རྒྱ་ནག་གཞུང་གིས་ག་རེ་བཤད་པ་དེ་རྒྱལ་སྤྱི་གིས་ད་ག་རང་ལ་ཁས་ལེན་བསྡད་ཀྱི་རེད། གང་ཡིན་ལབ་ན་ང་ཚོ་བོད་ནང་ལ་ཁོ་ནས་ང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚོ་ལ་འདི་འདྲ་བཤད་ཡ་གི་ཁོ་རང་ཚོ་ལ་འདི་རང་དབང་ཡོད་མ་རེད། ད་འདི་ང་ཚོ་གིས་མ་བཤད་ན་སུས་ཤེས་ཀྱི་རེད། ད་འདི་ང་རང་རང་གི་སེམས་ཀྱི་ཚོར་བ་ཡིན། ཨ་ནི་ཚང་མ་ལོ་དངོས་གནས་ད་རིང་ང་ཚོ་དེ་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། བོད་རྒྱལ་ལོ། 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 བོད་རྒྱལ་ལོ།